མ་ལུས་ཞིང་གི་རྒྱལ་དང་རྒྱལ་སྲས་སློབ་མར་བཅས་པའི་ཚོགས་ཐམས་ཅད་གཅིག་ཏུ་བསྡུས་ཀྱང་གང་གི་མཛད་པའི་ཆ་ཤས་ཙམ་ཡང་མི་བསྐྲུན་པ། སྲིད་ཞིའི་འདྲེན་མཆོག་ལྷ་མིའི་རྣམ་འདྲེན་བསྟན་འཛིན་རྒྱ་མཚོར་ཆེར་གྲགས་པའི། མགོན་པོ་ཁྱེད་ཀྱིས་དགེ་ལེགས་བྱེ་བས་འགྲོ་འདི་བྱང་ཆུབ་བར་དུ་སྐྱོངས། ད་རེས་རང་ཅག་བོད་ཁ་བ་ཅན་གྱི་ལྷ་མི་ཡོངས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་གཅིག་པུ། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་འགྲོ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཡར་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་གྱི་དུས་སྟོན་འདི་ལ་ཡང་སྒོ་གསུམ་རབ་ཏུ་གུས་པའི་སྒོ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ད་མགོན་པོ་མཆོག་ཉིད་ད་ལྟ་བར་དུ་འཇིག་རྟེན་སྤྱི་དང་བྱེ་བྲག་བོད་གངས་ཅན་པའི་གི་ཕན་བདེའི་དོན་དུ་ད་སྐུ་ན་སྨིན་པར་མཛད་བྱས་ནས་མཛད་པ་དང་འཕྲིན་ལས་པའི་བློ་ཡུལ་ལ་མ་ཤོང་པ་ད་འདི་འདྲའི་མཛད་གནང་ཡིན་པ་རེད། ད་དུང་ཡིན་ན་ཡང་ད་འཇིག་རྟེན་སྤྱིའི་བདེ་སྐྱིད་དང་ཡང་སྒོས་སུ་བོད་ཁ་བ་གངས་ཅན་པའི་དགེ་ལྗོངས་ཀྱི་སྐྱེ་འགྲོའི་བདེ་སྐྱིད་ཐམས་ཅད་གང་གི་མཛད་པའི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་པ་ཡིན་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དུང་ཡང་ཅིག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་དང་། ཐུགས་ཀྱི་བཞེད་དགོངས་མ་ལུས་པ་ལྷུན་གྱིས་འགྲུབ་ཡག་དང་། ལྷག་པར་དུ་དེ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ནས། ཞབས་ཀྱི་པདྨོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བཀོད་ནས། ལྷ་མི་ཐམས་ཅད་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་རོལ་ཡག་ཡོད་པའི་གི་སྨོན་ལམ། ད་གཞིས་བྱེས་ཚང་མས་གནང་གི་ཡོད་རེད་ལ། ང་རང་གིས་ཡིན་ན་ཡང་ཅིག་གང་ཐུབ་ཅི་ཐུབ་ཀྱི་དེ་འདྲའི་སྨོན་ལམ་ཞུ་ཡག་ཐུག་ཟིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བརྙན་པར་ཐོག་བཀའ་སློབ་བཀའ་དྲིན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེའི་རྗེས་ལ་སྔ་འགྱུར་རྙིང་མའི་སྐུ་ཚབ་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་རྒྱུ། ལྷར་བཅས་འགྲོ་བའི་གཙུག་རྒྱན། དེ་ནས་གངས་ཅན་བོད་ཀྱི་ལྷ་སྐལ། བསྟན་པ་སྐྱོང་ཞིང་འགྲོ་བ་འདྲེན་པ། དེ་ནས་ཐམས་ཅད་མཁྱེན་པ་མགོན་པོ་གང་གི་ཞབས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་ནས་ད་རེས་འདི་གི་ཆོས་ཚོགས་སྐབས་15པའི་འདི་ལ་ཆིབས་བསྒྱུར་གནང་མཁན། དེ་ནས་ད་ལོ་མང་པོ་ཅིག་གི་སྔོན་ནས་སྐུ་ལས་བསྐྱོན་ནས་བོད་ཀྱི་བསྟན་པ་ཆབ་སྲིད་གང་གི་སྐོར་ལ་ཡིན་ན་ཡང་སྐུ་ལས་བསྐྱོན་བསྡད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་འདི་ན་ཆིབས་བསྒྱུར་གནང་ཡོད་རེད། བསྟན་དང་བླ་ཆེན་རྣམ་པ་རེད། དགེ་འདུན་གྱི་སྡེ་རྣམ་པ་རེད། ཚང་མ་འདི་ན་ཆིབས་བསྒྱུར་གནང་ཡོད་རེད། ཧ་ལས་པ་གི་འདི་འདྲའི་གི་མཉམ་འཛོམས་ཐུབ་ཡ་དཀོན་པོ་རེད་དོ། ད་རེས་ཀྱི་དུས་ཚོད་ལ་དེ་འདྲའི་གི་དུས་ཚོད་ཁྱད་པར་ཅན། ད་ག་ནང་བཞིན་གྱི་དེ་ནས་སྲིད་སྐྱོང་མཆོག་རེད་དོ་རེད། གཞུང་གི་ལས་གྲྭ་ཁག་རེད་དོ་རེད། དཔེ་མ་སྲིད་ཀྱི་སྐུ་ངལ་ཆེན་པོ་བསྐྱོན། ད་ད་རེས་ཀྱི་དེ་ཆོས་ཚོགས་སྐབས་15རེད་ལ་འདི་བར་དུ་འགྲོ་ཐུབ་པ་འདི་འདྲའི་གི་དེ་ནས་ཅིག་ག་རེ་ཟེར་དགོས། གྲ་སྒྲིག་བྱེད་ཐུབ་པ། ད་གྲ་སྒྲིག་བྱེད་ཡ་ལས་ལས་སླ་པོ་གང་ཡོད་མ་རེད། ད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། རྣམ་པ་ཚོ་དགོངས་ཀྱི་རེད་བ། དེ་ཡིན་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དང་པོ་མི་འཛོམས་ཡ་དང་ཁང་པ་དང་ཅིག་ཡོད་རེད། ད་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་གྲ་སྒྲིག་རྒྱ་ཆེན་པོ་གནང་། དཔེ་མི་སྲིད་ཀྱི་ཅིག་དེ་འདྲའི་གི་སྡིངས་ཆ་ཅིག་བསྐྲུན་གནང་། ཚང་མས་གི་དགོངས་འཆར་གསུང་ས། དེ་ནི་མ་འོངས་ཀྱི་བསྟན་པ། བོད་ཀྱི་བསྟན་པ། ཆབ་སྲིད། དེ་ནི་ད་རིག་གཞུང་ག་རེ་སྐོར་ལ་ཡིན་ན་བཀའ་མོལ་གནང་ས་ཡོད་དེ་གིན་དེ་འདྲའི་གི་སྡིངས་ཆ་ཅིག་བཟོ་གནང་བ་འདི་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་། ཡི་རངས་ཞུ་གི་ཡོད། འདི་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། དེ་ནས་ད་རེས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དེ་ནས་ད་ཡང་བསྐྱར་སྐུ་གི་ཕྲེང་བ་རིམ་པ་བཞིན་དུ་དེ་ནས་ཆད་ལྷག་མེད་པར་མུ་མཐུད་ནས་དེ་འདྲའི་གི་དེ་ནས་སྐྱེ་བ་བཞེས་རྒྱུ་ཡང་བསྐྱར་ཡང་སྲིད་ཕེབས་ཡག་ཡོང་ཡག་གི་དེ་འདྲའི་གི་ཞལ་བཞེས་བཟང་པོ་ཐོབ་པ་དེ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། སྙིང་ཐག་པ་ནས་ང་ཚོ་ཅིག་རྙིང་མ་བ་གཅིག་གི་ཚབ་ཞུས་ཏེ། དེ་ལ་རྗེས་སུ་ཡི་རངས་དང་ཅིག་བཀྲ་ཤིས་པའི་ཉི་མ་ཅིག་ལ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་ཅིག་གི་གཞན་ཅིག་ཡོད་ར། ཡང་སྲིད་ཟེར་མཁན་དེ་ང་ཚོ་ཚང་མས་དགོངས་བཞིན་པ་རེད་དེ་ཡོད་རེད། ཡེ་ཤེས་དབྱིངས་ཀྱི་ངོས་ནས་བྱས་ནས་ཅིག་ཡོད་ར། དུས་དང་དེ་ནས་གདུལ་བྱ་དང་སེམས་ཅན་གྱི་ཁམས་དང་བསོད་ནམས་དང་དེ་འདྲའི་མང་པོ་ཅིག་ལ་བསྟུན་བྱས་ཡང་སྲིད་ཀྱི་དེ་ནས་སྐྱེ་བ་ལེན་དགོས་ཀྱི་ཡོད་པ། དེ་འདྲའི་གི་སེམས་ཅན་གྱི་བསོད་ནམས་དང་བསྟུན་ནས་ཡོང་དགོས་ཀྱི་ཡོད་པ་ཅིག་བཤད་ཡོད་རེད་མ་གཏོགས་ཅིག་དེ་མི་ཁ་ཤས་ཅིག་དང་ཚོགས་པ་ཁ་ཤས་ཅིག་གིས་ཐག་བཅད་བྱས་འདི་བྱེད་ཀྱི་ཡིན་དང་འདི་ན་ཡོང་དགོས་ཀྱི་ཡོད་དང་འདི་ན་སྐྱེ་དགོས་ཡོད་ཟེར་དེ་འདྲས་ཟེར། ལགས་སོ་ལགས་སོ། དེ་འདྲས་བྱས་བྱས་བྱུང་བ་ཡིན་ན། དེ་ལ་ང་ཚོ་ངོས་ནས་ཡིད་ཆེས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས། ཡིད་ཆེས་བྱེད་ཐུབ་ཡ་མི་འདུག་ ད་ཐག་བཅད་ནས་ཞུ་ཐུབ་ཡ་རེད། ཡིད་ཆེས་བྱེད་ཐུབ་ཡ་ཡོད་མ་རེད། གཅིག་གིས་གང་ཟག་ཕལ་པ་གཅིག་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་གང་ཟག་ཕལ་པ་ཡིན་ནའི་རེད། གང་ལྟར་གཅིག་སྐྱབས་མགོན་རིན་པོ་ཆེ་མ་ཡིན་པ་གཞན་སུ་གཅིག་གིས་ཐག་བཅད་པ་ཡིན་ནའི་དེ་ལ་ག་རེ་ཟེར་དགོས། ངོས་འཛིན་བྱེད་ཐབས་བྲལ་བསྡད་པ་ཅིག་ད་ག་དེ་འདྲ་དཔེར་ན་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ག་རེ་ཟེར་དགོས། དེ་ཅིག་ཡོད་རེད། དཔེར་ན་ཚུར་མཐོང་གི་བློ་ཅིག་ཡོད་རེད། ང་ཚོ་གི་ཚུར་མཐོང་གི་བློ། ཉོན་མོངས་ཅན་གྱི་བློ་དེ་འདྲའི་ཅིག་གི་མི་གིས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་ནས་སེམས་ལ་དེ་ནས་བློ་གིས་འཇལ་ནས་ཕར་འདི་འདྲའི་ཅིག་སྐྱེ་བ་ལེན་དགོས། དེ་འདྲའི་ཅིག་བྱེད་པ་དེ་འདྲའི་གི་ལག་པ་འཆང་ན་དེ་ནས་དེ་ལ་ང་ཚོ་གི་ངོས་ལེན་དང་ཡིད་ཆེས་དང་དེ་འདྲའི་ཡེ་ཐོག་ཡོང་གི་མ་རེད། འདི་ཆོས་ཟེར་མཁན་དེ་ཡིད་ཆེས་ཀྱི་ངོས་ནས། ཡིད་ཆེས་ཀྱི་ངོས་དང་དད་པ་ཅིག་གི་ངོས་ནས་རྩ་བ་ཚུགས་ནས་འགྲོ་དགོས་སྐོར་མ་གཏོགས་ཅིག་གཞན་ག་གེ་ཡོང་ཡ་མི་འདུག་དེ་ཡིན་དུས་ཙམ་པ་འདི་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་མི་རིགས་དང་ག་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་པ་ཡིན་ན་དེ་ལ་མཐའ་གཅིག་ཏུ་ང་ཚོ་གིས་དེ་དད་པ་དང་ཡིད་ཆེས་ཞུ་ཐུབ་ཡ་འདུག་མ་གཏོགས་ཅིག་གཞན་དེ་འདྲ་བྱེད་ཐུབ་ཡ་གང་མི་འདུག་ཅེས་ཅིག་དེ་ངོས་ལ་གསལ་པོ་བྱས་ཅིག་དེ་ཞུ་ཡ་ཡིན། དེ་ད་རེས་ད་ཆོས་ཚོགས་སྐབས་15པ་དེ་རེད་བ། འདི་སྐབས་15པའི་དེ་སྒྲིག་གཞི་ནང་ལ་ད་སྒྲིག་གཞི་ཟེར་གི་མ་རེད། ད་དགོངས་དག་གྲོས་ཆོད་ཀྱི་ནང་ལ་དེ་ནི་ག་རེ་ཟེར་དགོས། གལ་ཆེན་པོ་ཏག་ཏག་རེད་བསྡད་འདུག་གྲོས་ཆོད་ཀྱི་ནང་ལ་ཅིག་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་ནས་ཀྱང་ད་ལྟ་ང་ཚོ་གཞིས་ཆགས་ཀྱི་དཔེར་ན་མི་དཀྱུས་མ་གི་རིགས་ཅིག་ཡོད་རེད་བ། གཞིས་ཆགས་ཀྱི་ད་མི་སྐྱ་གི་རིགས་ཅིག་ཡོད་རེད། དེ་ཚོ་ལ་དེ་ནི་དང་པོ་དེ་ལ་ཅི་ནི་ཡོན་ཏན་ཤེས་མཁན། ཆོས་ཀྱི་གོ་རྟོགས་ཡོད་བསྡད་མཁན། གཞུང་ལུགས་ལ་དེ་ཡོད་བསྡད་མཁན། སྦྱངས་པ་ཡོད་བསྡད་མཁན་དེ་ཚོ་ལ་ནང་ཆོས་གོ་རྟོགས་སྤྲད་དགོས་ཡོད་གསུང་ཡ་ཅིག་འདུག་བ། དེའི་སྐོར་ལ་བཀའ་བསྡུར་གནང་ཡ་ཡིན་གསུང་ཡ་འདུག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་གི་མི་སྐྱ་དང་གཅིག་ཡོད་རེད། འཇིག་རྟེན་ཕལ་པ་དང་ང་ཚོ་དགོན་པ་གྲྭ་ཚང་གི་བར་དུ་གི་འབྲེལ་བ་དེ་ཞབས་བརྟན་རྐྱང་པ་གཅིག་དེ་མ་གཏོགས་གཅིག་གཞན་ག་ལྷག་མེད་པ་དེ་བ་འདྲ། ཞབས་བརྟན་བྱེད་ཡ་རྐྱང་པ་ཙམ་མ་གཏོགས་གཅིག་གཞན་ག་ལྷག་མེད་དེ། ད་ག་ཙམ་བྱེད་བསྡད་པ་ཡིན་ན་དད་པ་བརྟན་པོ་ཟེར་མཁན་དེ་ཡོང་དཀའ་ལས་ཁག་པོ་རེད། ཡིད་ཆེས་བརྟན་པོ་སྐྱེ་ཡ། ཡིད་ཆེས་ཟེར་མཁན་དེ་དད་པ་གཅིག་ལ་ཟེར་གི་ཡོད་རེད་བ། དེ་འདྲའི་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད་གསུངས། དེ་ཡིན་དུས་ཙམ་པ་འདི་རིགས་དེ་གལ་ཆེན་པོ་ཞེ་པོ་ཅིག་བཤད་གྲྭ་ཁག་དང་ཆོས་སྡེ་ཁག་ཚང་མས་སྤྱི་བཏང་གི་ད་ཕྱི་ལོགས་ལ་ཡིན་ནའི་རེད། ནང་ལོགས་ལ་ཡིན་ནའི་རེད། གང་ལྟར་སྐྱེ་བོ་ཕལ་པ་ཚོ་ལ། སྐྱེ་བོ་མི་སྐྱ་གི་རིགས་ཅིག་ཡོད་རེད། ནམ་རྒྱུན་དེའི་རིགས་ལ་ཆོས་ཀྱི་གོ་རྟོགས་དེ་གནང་དགོས་ཡ་དེ་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡ། དེ་ནས་ད་ལྟ་ང་ཚོ་ད་རང་ཞོགས་པ་རང་རེད། ས་སྐྱ་གོང་མ་ཆེན་པོ་ཁྲི་འཛིན་རིན་པོ་ཆེ་གིས་གསུངས་གནང་སོང་། དགེ་འདུན་གྱི་སྡེ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་དཔེ་མི་སྲིད་ཀྱི་སེམས་ཁྲལ་བྱེད་དགོས་ཡ་ཅིག་གི་དུས་ཚོད་སླེབས་ཀྱི་འདུག་གསུངས་ལ། ད་དུས་ཚོད་དེ་ག་ག་བ་ཐུག་གི་རེད་ཟེར་ན། རྩ་བ་ཡིད་ཆེས་བརླག་དད་པ་བརླག་ཆོས་ཀྱི་གོ་རྟོགས་བརླག་དེ་མེད་དུས་ཙམ་པ་དེ་ནི་སྤུ་གུ་དང་མི་དེ་ཚོ་དེ་ག་དགེ་སློང་བྱེད་ཡ་དང་དགེ་ཚུལ་བྱེད་ཡ་དང་ཆོས་གྲྭ་པ་དང་ཨ་ནེ་ནང་ལ་བཙུགས་ཡ་གི་དེ་གི་དེ་ནི་མེད་པ་དང་། དེ་གི་སྐབས་སུ་མོས་པ་འདོད་པ་དེ་མེད་པ་ཆགས། ཡིད་ཆེས་མེད་དུས་ཙམ་པ་དེ་ཚོ་དེ་ག་དེ་མེད་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་བྱས་པ་ཡིན་ན། དེ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་ཚང་མས་དོ་སྣང་གནང་དགོས། དེ་མ་གཏོགས་ཅིག་སྤྱི་བཏང་གི་ང་ཚོ་ཅིག་ཁ་འདོན་བྱེད་ཡ་དང་སྒྲོལ་མ་སྐྱོར་ཡ་དང་ད་དེ་འདྲའི་ཙམ་ཅིག་བྱས་བྱས་དེ་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་པོ་ཞེ་པོ་ཅིག་གནས་ཀྱི་རེད་བསམ་གྱི་མི་འདུག་ད་ལྟ་ཡང་ཆོས་སྡེ་ཆེན་པོ་གདན་ས་ཆེན་པོ་ཚང་མ་གི་དཔེ་མི་སྲིད་ཀྱི་ཐོས་བསམ་ཐོག་ལ་ལོ་མང་པོ་ར་སློབ་སྦྱོང་གནང་། དེ་འདྲའི་བཀའ་དྲིན་ཆེན་པོ་གནང་དགོས་རེད། ཧ་ལས་པ་རེད། མ་འོངས་པ་གི་བོད་ཀྱི་ཆོས་དང་རིག་གཞུང་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ཡུན་དུ་གནས་ཡ་ལ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ལས་ཀ་ཅིག་རེད། གྲྭ་པ་དང་བླ་མ་ད་ག་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་གྲས་ཀ་མང་རུ་འགྲོ་ཡ་ལ་ཆོས་ཀྱི་གོ་རྟོགས་སྤེལ་བ་ཡིན་ན་དེ་གི་ཕན་ཐོགས་ཡོང་གི་རེད་བསམ་གྱི་མ་གཏོགས་གཞན་ལམ་ཁ་གཞན་པ་ཞེ་པོ་ཞེ་པོ་ཨུ་ཚུགས་རྒྱག་ཡ་དང་དེའི་སྐོར་ལ་ཅིག་ཡོད་རེད་བ། མཐུན་རྐྱེན་བསྐྲུན། མཐུན་རྐྱེན་ད་ཅིག་བསྡད་ས་དང་ཟ་ཡ་དང་དེ་འདྲས་ཞེ་པོ་ཞེ་པོ་བསྐྲུན་ན་ཧ་ལས་ཀྱི་རེད་བསམ་གྱི་མི་འདུག་དེ་འདྲས་ཅིག་ཆ་ང་ཆོག་ངེས་ཀྱི་རིགས་ལ་མི་ཚེ་སྐྱེལ་གྱི་རེད་བསམ་གྱི་མི་འདུག་དེ་འདྲས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་གྱི་འདུག་དེ་ནས། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་ཐུགས་ཀྱི་དམ་བཅའ་རྣམ་པ་བཞི་ཟེར་མཁན་ཅིག་འདུག་བ། དེའི་ནང་ལ་དེ་ནས་བྱང་ཆུབ་སེམས་ཀྱི་དེ་ནས་བྱམས་པ་གི་སྒོ་ནས་བྱམས་བརྩེ་གི་སྒོ་ནས་འཚེ་བ་མེད་པའི་སྒོ་ནས་བྱམས་བརྩེ་ཡར་རྒྱས་གཏང་དགོས་ཡ། དེ་ནས་ཅིག་བྱམས་བརྩེ་སྒོ་ནས་ལས་ཀ་མང་པོ་ཅིག་ལས་དགོས་ཡ། དེ་ཡང་ཅིག་ནང་པ་ཡིན་དང་མིན་པ་ཙམ་མ་ཡིན་པ་ད་དེ་འདྲའི་གི་རིགས་མང་པོ་ཅིག་ལ་འདུག་བ། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་ནས་ཅིག་ཡོད་ར། ང་ཚོ་གི་སྤྱི་ཚོགས་ཀྱི་ཞབས་ཞུ་གི་ལས་ཀ་དང་། དེ་ནས་བྱམས་བརྩེ་གི་རིགས། ད་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་འདི་གི་ལས་ཀ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་སྐུ་ཚེ་ཞབས་པད་བརྟན་ཡག་དང་ཡང་སྲིད་ཡང་དག་པ་ཅིག་ཕེབས་ཡག་དེ་ནས་ང་ཚོ་གི་ད་ལས་རྒྱུ་འབྲས་ལ་ནང་པ་སངས་རྒྱས་པ་ཡིན་ཟེར་གོ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་སོང་ན་ད་ལས་ཀ་ཡག་པོ་ཅིག་བྱེད་དགོས་གོ་ར། ལས་ཀ་ཡག་གཙང་མ་ཅིག་བྱེད་དགོས་གོ་ར། དེ་ཡིན་དུས་ཙམ་པ་འདི་གི་རིགས་ལ་དེ་ནས་ག་ཟེར་གོ། ད་ལས་ཀ་གཙང་མ་ཅིག་བྱས་ནས་བྱམས་བརྩེ་དང་དེ་འདྲས་དཔེར་ན་སྐུ་ཚེ་བརྟན་ཡག་དེ་གི་ཐུགས་ཀྱི་བཞེད་དོན། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་ང་ཚོ་གིས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་མ་འགྲུབ་པ་བྱས་བྱས་དེ་ནས་ཅིག་བརྟན་བཞུགས་ཕུལ། དེ་ནས་སྐུ་པར་བཤམས། ཅིག་དེ་འདྲས་བྱས་བྱས་གཡུག་བཞག་ཡིན་ནའི་མ་གསུངས་ཡང་རྒྱུ་གི་བཞེད་དོན་དེ་རྩ་ནས་མ་འགྲུབ། དེ་འདྲས་བྱས་བསྡད་པ་ཡིན་ན་ ལམ་ཁར་འགྲོ་ཡ་གང་ཡོད་རེད་བསམ་མི་འདུག་རྗེས་འཇུག་ཡང་གང་རེད་བསམ་མི་འདུག་ང་ཚོ་གི་སྤྱིར་བཏང་གི་ལས་ཀ་བྱེད་སྟངས་ཁག་ཅིག་སངས་རྒྱས་ཀྱི་རྗེས་སུ་འཇུག་སྟངས་ཡོད་ར། སྟོན་པ་གི་རྗེས་འཇུག་བྱེད་སྟངས་དེ། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་བཀའ་བསྟན་བཅོས་ཀྱི་གཞུང་ལུགས་ཀྱི་རྗེས་སུ་གང་ཡང་མ་འབྲང་བ་བྱས། དེ་གི་ཕྱིན་ཅི་ཁག་གི་ལས་ཀ་ཏག་ཏག་བྱས་ནས་འཇུག་ཡ་ཅིག་ཡོད་ད་ར། དེ་འདྲ་བྱས་པ་ཡིན་ན་ཆོས་ཕྱོགས་ནས་ཀྱང་གང་ཡང་ཡོང་བ་མེད། སྐྱབས་མགོན་རིན་པོ་ཆེ་གི་ད་རེས་ཀྱི་ཅིག་གི་དགོངས་གཞི་དེ་ཚོ་ཡང་ང་ཚོས་ལག་བསྟར་བྱེད་དགོས་ཀྱི་རེད། ལག་བསྟར་བྱེད། བྱམས་བརྩེ་གི་ཐོག་གི་ལས་ཀ་བྱེད་ཡ་ད་དེ་ཚོ་ལག་བསྟར་བྱེད་དགོས་ཀྱི་མ། ད་ག་སེ་གཡུག་བཞག་བྱས། དེ་ནས་ཅིག་གི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། ཞེ་པོ་ཅིག་བརྩེ་བ་ཡོད་མདོག་དད་པ་ཡོད་མདོག་བོད་ཀྱི་སྤྱི་པ་ལ་དེ་ནས་ཅིག་ཞེ་པོ་ཅིག་བརྩེ་བ་ཡོད་མདོག་དེ་འདྲའི་བྱས་པ་བསྡད་པ་ཅིག་གི་དེ་ནི་ནུས་པ་གང་ཡང་ཐོན་ཡ་ཡོད་མ་རེད་སེམས། དེ་དུས་འདིའི་རིགས་ཀྱི་ལས་ཀ་དེ་ག་ས་ང་ཚོ་བོད་པ་སྤྱི་ལ་ལས་འགན་འཁེལ་དགོས་དུས་ཙམ་པ་ལག་ལེན་བསྟར་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ང་ཚོ་སྒེར་པ་ངས་གཅིག་ཡོད་ར། སྒེར་པ་གཅིག་གི་དོན་དག་དང་གཅིག་པ་བྱས་བྱས། ད་སྤྱི་པ་གི་དོན་དག་རེད། དེ་མི་གཞན་གཅིག་གི་དོན་དག་རེད་བསམ་དེ་འདྲའི་ཏག་ཏག་བཤད་བསྡད་པ་ཡིན་ན། དེ་ནས་ད་ཅིག་ག་རེ་ཟེར་དགོས། དེ་འདྲའི་དེ་འདྲའི་འདྲ་བོ་རེད་བསམ་གི་འདུག་ང་ཚོ་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་འཛོམས་བསྡད་ནས་རོ། ལག་ལེན་བསྟར་ཡ་དེ་གལ་ཆེ་གི་འདུག་ཆོས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཡིན་ནའི་རེད། ད་དེ་ཚོ་དབྱེར་མ་ཕྱེ་བ་རེད་དེ་བ་རེད། གཅིག་དེ་ཞུ་འདོད་བྱུང་སོང་། དེ་ནས་ད་སྤྱིར་བཏང་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཅིག་མཐུན་མ་མཐུན་དང་ཡར་མར་ཅིག་མང་པོ་ཅིག་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་རིགས་དེ་ཚོ་ལ་ང་ཚོ་གཞུང་ཕྱོགས་དང་དེ་འདྲས་ཀྱི་ཕྱོགས་ནས་དེ་གི་རིགས་དེ་ལ་ཞེ་པོ་ཅིག་དེ་མ་གནང་བ་བྱས་བྱས་ག་རེ་ཟེར་དགོས། དཔེར་ན་ང་རང་འདྲ་ཅིག་བསམ་བློ་འདྲ་བོ་ཅིག་ཡིན་པ་ན་དེ་ཚོ་ལ་དཔེ་མི་སྲིད་མངོན་གསལ་ཆེན་པོ་བྱས་བྱས་དེ་ཚོ་ཟུར་དུ་བཏོན་ནས་ཁྱད་དུ་བསད་ནས་དེ་ནི་དེ་ཚོ་ལ་ཅིག་གདོང་ལེན་གནང་ཡ་དང་དེ་འདྲའི་མངོན་གསལ་དོད་པོ་ཞེ་པོ་ཅིག་བྱས་འདྲ་གནང་བ་ཡིན་ན། དེ་ཚོ་མི་ཆོ་མེད་མཁན་དེ་ཚོ་དང་མི་ལས་རྒྱུ་འབྲས་མེད་བསྡད་མཁན་དང་དེ་ཚོ་གི་རིགས་ལ་དེ་ནས་ག་རེ་ཟེར་དགོས། ཞེ་པོ་ཅིག་རྩ་ཆེན་པོ་གནང་བསྡད་པ་ཡིན་ན། དེ་ཚོའི་གྲས་ཀ་དེ་བས་ཀྱང་དབྱིངས་འཕར་བྱས་ད་རུང་ཡང་དེ་སྐུར་འདེབས་དང་དེ་འདྲའི་བྱ་སྤྱོད་མང་རུ་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་སྣང་མེད་བཏང་བྱས་དེ་ཚོའི་རིགས་ལ་བདག་པོ་མ་བརྒྱབ་ན། གཞུང་ཡང་རྐྱང་པ་མ་རེད། ང་ཚོ་སྒེར་པ་སུ་འདྲ་ཅིག་ཡིན་ནའི་རེད། བླ་ཆེན་ཡིན་ནའི་རེད་དོ་རེད། དཀྱུས་མ་ཡིན་ནའི་རེད་དོ། གང་འདྲ་འདི་ཚོའི་རིགས་དེ་ལ་བདག་པོ་མ་བརྒྱབ་བྱས་གཡུག་བཞག་ན། ཅིག་ཆུ་རྙོག་པ་ཅིག་ཡོད་པ་ཡིན་ན་དེ་ཆུ་རྙོག་པ་དེ་གཙང་མ་བཟོ་ཡག་གི་ཆེད་དུ་ཆུ་རྙོག་པ་དེ་ས་ལ་བཞག་བྱས་ག་ལེ་བྱས་བྱས་ཡ་མ་བྱས་པ་ཅིག་བཞག་བཞག་པ་ཡིན་ན་ཁོ་དྭངས་སིང་འགྲོ་གི་རེད། ཁོ་གཙང་མ་ཆགས་འགྲོ་གི་རེད། དེ་མེད་ན་ཆུ་རྙོག་པ་བཟོ་ཡག་དོན་དག་ལ་དཀྲུག་དཀྲུག་བཏང་སྟེ་ཅིག་བྱས་བསྡད་པ་ཡིན་ན། དེའི་རིགས་ཀྱིས་དེ་ནི་ད་རུང་ཡང་རྙོག་ཆེ་རུ་འགྲོ་ཡ་མ་གཏོགས་ཅིག་གང་ཡོད་མ་རེད། དཔེར་ན་ད་ག་ནང་བཞིན་ང་ཚོ་གི་དེ་ཚོ་ལ་གལ་ཆེན་པོར་བརྩི། དེ་ཚོར་དོ་སྣང་ཞེ་པོ་ཅིག་བརྩི། དེ་ཚོ་ལ་ཅིག་དེ་འདྲ་བྱས་བསྡད་པ་ཡིན་ན་དེ་ནི་མི་ལ་དགོས་ཡ་དེ་ཆགས། མི་ལ་དགོས་ཡ་གི་ལས་ཀ་དེ་ཆགས་བསྡད་ཀྱི་འདུག་ར། དེ་ནི་དེང་སང་ནི་ཅིག་མི་འུར་སྒྲ་ཚ་པོ་དང་ཅིག་ཟང་ངེ་ཟིང་ངེ་ཉོབ་ཏོ་མེད་བསྡད་མཁན་སྐད་ཆ་ཅིག་གསར་པ་འདྲ་བོ་དེ་འདྲ་གོ་ཡ་ལ་ང་ཚོ་ཚང་མ་དགའ་པོ་ཡོད་དེ་རེད། དེ་མིན་ཚང་མ་ཉོབ་ཏོ་རེད། འདྲ་བོ་འདྲ་བོ་བཤད་ཀྱི་འདུག་བསམ་བསམ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཚང་མ་འདི་ཚོའི་གྲས་ཀ་ལས་གཟབ་གཟབ་གནང་བྱས་མངོན་ཆེན་པོ་མེད་པ་བྱས་བྱས་དཔེ་མི་སྲིད་གི་ཅིག་ཡོད་ར། དེ་ཚོའི་གྲས་ཀ་གཙོ་ཆེན་པོ་ཞེ་པོ་ཅིག་ལ་བསྟན་མ་གནང་བྱས་མངོན་ཆེན་པོ་མེད་པ་བྱས་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་དེ་འདྲ་འདྲ་ཅིག་དྲན་གྱི་འདུག་ད་ཡིན་ན་ཡང་ནོར་ཡོད་སྲིད་པ་ར། དེ་ངའི་སྒེར་པ་གི་བསམ་ཚུལ་རེད། དེ་འདྲ་རེད། ད་གང་ལྟར་འདི་ཚང་མ་དེ་ནས་ཅིག་ག་རེ་ཟེར་བ་ང་རང་གི་བསམ་བློ་བཏང་དུས་ཙམ་པ་ཅིག་གལ་ཆེན་པོ་འདྲ་ཅིག་མཐོང་སོང་། ད་རེས་འདི་ན་ཡོང་དུས་དེ་ཚང་མ་འདི་མ་ཐད་ཀར་ཞུས་བཞག་པ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཡང་དེ་ལ་ནོར་འཁྲུལ་དང་དེའི་ནང་ལ་ཅིག་ག་རེ་ཟེར་བཤད་ནོར་བྱུང་བ་དང་ཡང་ང་སྐད་ཆ་ཅིག་བཤད་དུས་ཙམ་པ་ཞེ་པོ་ཅིག་ཞེ་ས་དང་དེ་འདྲ་ཡག་པོ་རྒྱབ་མ་ཤེས་བྱས་ཟང་ངེ་ཟིང་ངེ་ཏིག་བཤད་མཁན་གྲས་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་འདི་ལ་དགོངས་འགལ་མེད་པ་བྱས་བྱས་ཞུ་ཡ་ཡིན། དེ་ནི་མ་འོངས་པ་ལ་ད་རུང་ཡང་ཆོས་ཚོགས་ཀྱི་ཚོགས་འདུ་འདི་འདྲ་པོ་དེ་འདྲ་ཡང་ནས་ཡང་དུ་ཚུགས་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ང་ཚོ་ཏིས་མ་གཏོགས་ཅིག་ཡོད་མ་རེད། དེ་གས་འཛོམས་བྱས་ཡག་པོ་ཅིག་དེ་འདྲ་གནང་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རུང་ཡང་ཅིག་གལ་ཆེན་པོ་སྐོར་ལ་གྲོས་བསྡུར་བྱེད་ཡག་གལ་ཆེན་པོ་སྐོར་ལ་ཡང་ཅིག་ཚང་མ་ཐུགས་མཐུན་ཡོང་ཡག་ཐུགས་མཐུན་ཟེར་མཁན་དེ་གལ་ཆེན་པོ་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཡོང་ཡག་ཁྱད་པར་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡག་ཡིན། སྐྱབས་མགོན་འབྲི་གུང་ཆེ་ཚང་རིན་པོ་ཆེ་ནས་བཀའ་སློབ་ཕེབས་རྒྱུ། ད་རེས་འདི་ཅིག་དམིགས་བསལ་ཆིབས་བསྒྱུར་གནང་བའི་དེ་ནས་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་གཙོས་པའི་འཕགས་པའི་དགེ་འདུན་ལྷན་རྒྱས། ཨ་ནི་བོད་གཞུང་གི་དེ་ནས་མཛད་གཙོ་རྣམ་པ་ལྷན་རྒྱས། ད་ནང་བཞིན་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཐོག་མར་ད་རེས་དེ་ནས་སྐབས་15འི་ཨ་ནི་ཆོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་འདི་གྲ་སྒྲིག་རྒྱས་པོ་ཞིག་གནང་བྱས་ཆ་ཚང་བ་ཞིག་ཕེབས་བྱས་ད་ལྟ་ལེགས་གྲུབ་གནང་བཞིན་པ་དེ་ལ་ངས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ད་རང་ཞོགས་ཀས་དེ་ནི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཇལ་བཅར་གནང་དུས་དེ་ནི་འདི་བཀའ་གནང་སོང་། དེ་ནི་སྤྱོད་འཇུག་གི་ནི་ལུང་གཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་ཀྱི་བར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཞོགས་ད་ཡར་བཞེངས་པ་དང་། འདི་ངས་ལ་ངས་བསམ་བློ་བཏང་གི་ཡོད། འདི་ནི་སེམས་ལ་བཅངས་ཤིང་སྨོན་ལམ་རྒྱག་གི་ཡོད་གང་དང་། འོ་འདིའི་སྟེང་ནས་ད་ནི་ད་གང་ལྟར་དེ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་དེ་ནི་ཅིག་ཐུགས་བསྐྱེད་དེ་དཔེ་རྒྱ་ཆེན་པོ་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་དེ་སེམས་ཅན་ཚང་མ་ལོག་གི་དོན་དུ་དོན་མཛད་ཡག་དང་འཚོ་གཞེས་གནང་ཡག་དང་དེ་ནི་དོན་མཛད་ཡག་གི་དེ་འདྲའི་དཔེ་ཐུགས་བསྐྱེད་དམ་བཅའ་བླ་ན་མེད་པ་གོ་ཆ་བཙན་པོ་ཞིག་མཐུད་ནས་འདིའི་ཐོག་ད་ནི་འཇོག་དུས་ད་ནི་དེ་ད་རེས་དུས་ཚོད་འདིའི་སྐབས་ལ་ཡང་དེ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་14་བོད་དུ་ཕེབས་པ་རེད། ད་ཡང་15་ནས་མར་ཨ་ནི་མུ་མཐུད་བྱས་ཕེབས་ནས་དེ་ཡང་དེ་ནི་འཛམ་གླིང་ནང་གི་མི་མང་ཡོངས་ཀྱི་ཆེད་དུ་དེའི་གསུང་ནང་གསུངས་པ་ནང་བཞིན་སྐུ་ཕྲེང་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱིས་སྔོན་ཐོན་བཅོས་མིན་གྱི་ཐག་གཅོད་བྱེད་པར་ངོས་འཛིན་གྱིས་དེ་དོན་ཡོངས་སུ་མོས་མཐུན་བྱེད་བཀའ་གནང་བྱས། གང་ལྟར་དེ་ནས་འཛམ་གླིང་སྤྱི་དང་ནང་པ་ཡོངས་ཀྱི་བདེན་དོན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ཡང་སྲིད་མུ་མཐུད་དེ་ནས་ཕེབས་རྒྱུའི་ཞལ་བཞེས་གཙང་མ་གནང་བ་དེ་ནས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་དང་། དེ་ནས་ང་ཚོ་ཚང་མ་ལོག་དེ་ནས་ནང་པ་ཡོད་ཚད་ཚང་མ་ལོག་གི་དེ་ནས་དེ་དཔེ་བཀྲ་ཤིས་པ་ཅིག་རེད་བསམ་གྱི་འདུག་དེ་ནས་ཚང་མས་ད་ཞུ་མི་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་གིས་ད་ང་ཞུ་གི་གནང་སོང་། དེ་ནས་ད་ལྟ་བར་དུ་དཔེ་ངས་གང་ཡོང་ཅིག་འཛམ་བུ་གླིང་བྱས་པ་ཡིན། དེ་ནས་ཧ་ལས་པའི་དེ་ནས་མཛད་རྗེས་རྒྱལ་བ་སྐུ་ཕྲེང་སུས་ཡང་མ་གནང་པ་ཅིག་སྐུ་ཕྲེང་14་པ་དེ་ད་འཛམ་གླིང་ཡོངས་ལ་བསྐྱངས་དང་བསྐྱངས་བཞིན་པ། ད་ལྟ་ང་ཚོ་འདིར་ཡ་དེ་ནས་གཟེངས་རྟགས་འདི་ན་ཟེར་ན་ཡང་གཟེངས་རྟགས་ཁྱོན་བསྡོམས་པས་དེ་ནས་འཛམ་བུ་གླིང་གི་ནང་ལོགས་ལ་དེ་ནས་གཟེངས་རྟགས་1500་ལྷག་ཙམ་ཅིག་ཨ་ནི་ཕུལ་ཡོད་པ་དེ་གལ་ཏེ་དངོས་སུ་མཐོང་རྒྱུ་ཡོད་པ་ཧ་ལས་ཡག་གི་དེ་ནས་ང་ཚོ་བློ་ཡུལ་ལ་དེ་ནས་ཤོང་ཚད་ཀྱི་དེ་ནས་མཛད་པ་རྒྱ་ཆེན་པོ་ཅིག་རེད། དེ་ཐུགས་བསྐྱེད་བླ་ན་མེད་པར་བརྟེན་ནས། འདིའི་ནང་ལ་ད་མང་པོ་ཞུས་ཚར་ཡ་ཡོད་མ་རེད། གལ་ཆེ་གཅིག་ད་ང་ཚོ་ནང་ཆོས་ད་བོད་ཕྱི་ནང་ཚང་མ་ལ་ང་ཚོ་ནང་ཆོས་ད་ལོ་40 50་ནང་ལ་ཡང་འབད་བརྩོན་མང་པོ་ཅིག་བྱས་ཡོད། དེ་གའི་ཚང་མ་ལ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱི་བསིལ་ཡབ་འོག་ནས་ད་ང་ཚོ་འཚོ་ཞིང་འཚོ་བ་དང་བཀའ་དྲིན་གྱི་མཐུ་ནི་ཡར་རྒྱས་བྱུང་བ་ཞིག་རེད། འདིའི་ནང་ལ་ད་ནང་པའི་གི་བསྟན་པ་ཙམ་མ་ཟད་པའི་སྤྱིར་བཏང་གི་གཅིག་གི་ནང་པའི་ཆོས་འདི་དང་དེ་ནི་ཚན་རིག་དང་མཉམ་པོ་མཐུད་བྱས་ཕར་ཚུར་འབྲེལ་རེས་བྱས་བྱས་དཔེ་ཧ་ལས་པའི་གི་འཛམ་བུ་གླིང་ན་ཡར་རྒྱས་སྔ་མ་དང་མ་འདྲ་ཚད་མཐོ་པོ་གཅིག་གི་ཐོག་ནས་ང་ཚོ་རྣམས་དཔེ་ཅིག་གོང་འཕེལ་འགྲོ་དང་འགྲོ་བཞིན་པ་རེད། དེ་ནི་སྤྱིར་བཏང་ང་རང་ཚོ་གཞུང་ལུགས་ཐོག་གི་དང་ཐོས་བསམ་སྒོམ་གསུམ་གྱི་ཐོག་ཙམ་མ་ཡིན་པ་འཛམ་གླིང་གི་ཁྱོན་གྱི་ནང་ལོགས་ལ་ཡང་དེ་ནི་སྔ་མ་ཡིན་ན་ཚན་རིག་པ་ཚོ་ཡིན་ན་དངོས་པོ་རང་གི་ཐོག་ལ་མཐོང་ཡག་ཡོད་པའི་ཐོག་ལ་ཞིབ་འཇུག་བྱེད་ཡག་མ་གཏོགས་དེ་ནི་ལྐོག་གྱུར་གྱི་ཐོག་ལ་ཞིབ་འཇུག་བྱེད་ཡག་ཧ་ལམ་མེད་པ་རེད་པ་ཅིག་ད་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་གྱི་ཐོག་ནས་ཚན་རིག་པ་མང་པོ་ཞིག་གིས་ཕར་ཚུར་བགྲོ་གླེང་དང་མང་པོ་ཞིག་གནང་བྱས་ད་ཆ་མིག་གིས་མཐོང་ཡག་མེད་པ་ཡིན་ནའི་ཨ་ནི་ལྐོག་གྱུར་གྱི་ཆ་ཤས་མང་པོ་ཅིག་ལ་ཡང་ཐ་ན་མི་ཚ་ཤི་ཚར་བ་ཡིན་ན་ཡང་ཁ་ཤས་ཡང་འདི་འདྲས་ཀྱི་མོ་ཊ་གི་བརྡབ་སྐྱོན་སོང་ཡང་དེ་ནས་ཡང་གསོས་ཡོང་པའི་སྒང་དེ་འདི་འདྲས་མང་པོ་ཅིག་ཡང་དྲི་བ་བཏང་བྱས་ཁོ་ཚོ་ཅིག་དྲན་པ་འཐོར་ཚར་བ་ཅིག་ཡང་ནང་གི་ནས་གསོན་ཡར་གསོས་ནས་ག་རེ་ག་རེ་བྱུང་ཡོད་པ་དེ་ཚོས་དེ་འདྲའི་ཐོག་ལ་ཡང་དྲི་བ་བཏང་ཞིང་ཞིབ་འཇུག་བྱས་ནས་ཚན་རིག་པས་དེབ་དཔེ་བརྒྱ་ཕྲག་མང་པོ་བཏོན་ཡག་ལྟ་བུ། དཔེ་ལྟ་བུ་འདི་ལྟ་བུ་དེ་འདྲས་ཀྱི་དཔེ་ཧ་ལས་པའི་གི་ནང་པའི་གི་ཆོས་དེ་རྒྱ་ཆེན་པོ་ཅིག་གཏིང་ཟབ་པོ་ཅིག་གི་ཐོག་ནས་ཨ་ནི་འགྲོ་བཞིན་པ་འདི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ད་བླ་ན་མེད་པ་ཞིག་རེད། དེ་ནང་བཞིན་གྱི་ད་ལྟ་འདི། ཆོས་དད་གཅིག་པུ་མ་ཡིན་པའི་དེ་ནས་ང་རང་ཆོས་ལུགས་ཀྱི་རྒྱ་ལས་འདས་ནས་སེམས་བཟང་པོ་བྱེད་ཡག་གི་བཀའ་སློབ་ཅིག་གནང་བྱས། འོ་དེའི་ཐོག་ལ་ཡང་དཔེ་མ་སྲིད་པའི་ཟླ་ཉིན་ང་ལྷོ་ཨ་མི་རི་ཀ་དེ་ཡང་འགྲོ་བའི་སྒང་ལ་དེ་ནས་མེག་སི་ཀོ་དེ་ཡང་ད་ལྟ་ཁྲོ་ནི་ཟེར་མཁན་ཅིག Tibet House དེ་སྔ་མ་ནས་མང་པོ་འགྲོ་མྱོང་། འོ་དེའི་ནང་ལ་དེ་ནས་ཁོང་ད་དུང་ཁོང་གི་སློབ་མ་གཅིག་བྱས་ཁོང་ཚོས་ཨ་ནི་སྐྱེས་བུ་ཆེན་པོ་གསུམ་གྱི་ལམ་རིམ་གྱི་སྒྲོམ་གཞི་གཞི་བཞག་ནས་བྱམས་དང་སྙིང་རྗེ་གི་ཐོག་ནས་དེ་ནས་དགེ་བའི་གི་དེ་འདྲའི་བྱ་བ་བྱེད་ཡག་སློབ་ཚན་མང་པོ་རིམ་པ་ཅིག་བསྒྲིགས། འདི་ནི་མེག་སི་ཀོ་གཞུང་ལ་ཡང་སྙན་ཞུ་ཕུལ་ནས་མེག་སི་ཀོ་གཞུང་གིས་དེ་ནི་ངོས་ལེན་བྱས། དེའི་ཐོག་ལ་དེ་ནི་ཁོ་རང་ཚོ་རང་གི་དེ་འདྲའི་ཆེད་ལས་པ་སྟོང་ཕྲག་མང་པོ་དགེ་རྒན་སློབ་སྦྱོང་བཏང་ནས་དེ་སློབ་གྲྭ་ཁག་ནང་དང་ལྷོ་ཨ་མི་རི་ཀ་དང་རྒྱལ་ཁབ་མང་པོ་ཅིག་ནང་ད་ལྟ་བྱས་ཏེ་བྱེད་བཞིན་པ་པས། དེ་ང་རང་ཚོ་ཆོས་དད་གཅིག་པུ་ཙམ་མ་ཡིན་པའི་དེའི་ཆོས་དད་རྒྱ་ལས་འདས་ནས་ཨ་ནི། འགྲོ་བ་མིའི་སེམས་བཟང་དང་བྱེད་ཡག་གི་འདི་འདྲས་ཀྱི་ལས་ཀ་ཡང་རླབས་ཆེན་པོ་ཅིག་སྒྲུབ་དང་སྒྲུབ་བཞིན་པ་ འདི་འདྲས་ཞིག་རེད་འདུག་དེ་ཚོ་དཔེ་ཧ་ལམ་ཧ་ཅང་གི་ངོ་ཚ་བ་དེ་འདྲས་རེད་འདུག་འདི་འདྲས་ཀྱི་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་དེ་ནས་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་འཛམ་གླིང་ནང་པ་ཙམ་མ་ཡིན་ད་ང་རང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པའི་གི་དེ་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ནང་ལ་ཡང་དཔེ་བཀའ་དྲིན་ཆེན་པོ་དེ་འདྲ་རེད་འདུག་ད་ལྟ་སློབ་གྲྭ་དེ་འདྲའི་ནང་ལོགས་ལ་དེ་ནས་ཅིག་ཚད་མེད་བཞི་ར་བོ་དེ་འདྲ་སྒོམ་རྒྱག་ར་བོ་དེ་འདྲ་སློབ་གྲྭ་ཆུང་བ་དེ་འདྲའི་ནང་ལ་དེ་འདྲ་ཡང་དར་གྱི་ཡོད་ས་འདུག་ཅེས་དེ་འདྲ་རེད་འདུག་དེ་ནས་ད་འདི་ད་ལྟ་གོང་དུ་བཀའ་སློབ་ཁ་ཤས་གནང་སོང་། དེ་ནས་ང་ཚོ་འདི་ད་དགེ་འདུན་ཉུང་ཉུང་ཞིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་ག་ས་ག་ལ་དེའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ད་ཡིན་ལ་དྭགས་ལ་ཡང་དེའི་གནས་ཚུལ་མང་པོ་ཞིག་བྱས་ནས་འདིའི་སྐོར་ལ་ཡང་དེ་ནས་ད་ད་ལྟ་ཅིག་ཨེ་ཤེ་ཡ་གི་སྡེ་བ་ལ་དཔེ་འདྲ་པོ་བལྟས་བྱས་སྤུ་གུ་གཉིས་ལས་སྐྱེ་གི་ཡོད་མ་རེད་པ། མེད་དུས་ཡོང་སའི་ཁུངས་མེད་པ་ཅིག་ཆགས་བསྡད་ཡོད་ད། དེ་ཡིན་དུས་ད་ལྟ་དེ་ནས་ཁ་སང་ངས་ཡོད་པ་ལ་ད་ལྟས་སི་འབོད་སྐུལ་བྱས་ནས་དེ་བ་ཆོས་བཤད་པའི་ཞོར་ལ་ཡ་དེ་ནས་རྒྱ་གར་ནང་ལ་ད་མི་ཨ་ནི་དེ་དུང་ཕྱུར་14་སླེབས་ཀྱི་ཡོད་རེད། ཨ་ནི་སྐྱེ་སྒོ་བཀག་ཡག་གི་དེ་འདྲས་ཀྱི་གོ་རིམ་ཞིག་ཡོད་རེད། ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ད་ལ་དྭགས་ལྟ་བུ་བྱས་ན་མི་འབུམ་2་ལས་ཡོད་མ་རེད། འདི་ལྟ་བུ་ཅིག་ནང་ལ་སྐྱེ་སྒོ་བཀག་ཡག་ལས་དེ་མ་འཚམས་པ་རེད། དེ་ང་རང་ཚོ་སོ་སོ་གི་ནང་ཆོས་ལ་འཚམས་པ་ཡིན་ན་ཡང་ཨ་ནི་སྤུ་གུ་གཉིས་ལས་མེད་ན་དགོན་པ་ག་འདྲས་སྐྱོང་དགོས་རེད། དགོན་པའི་ནང་ལ་ཆོ་ག་ཕྱག་ལེན་བྱེད་ཡག་རེད། དགོན་པ་དེ་ག་འདྲས་ག་འདྲས་བྱེད་དགོས་རེད། དེ་ནི་ངས་ཟེར་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ལྔ་ཙམ་དུ་དགོས་ས་རེད། སྔ་མ་ཁྱེད་རང་ཚོ་དེ་ནས་ལོ་30་དེ་འདྲའི་གོང་ལ་ཡ་དེ་ནས་རྒན་པ་དེ་འདྲའི་ཁ་ཤས་ཟེར་བའི་རྩམ་པ་གཅིག་པུ་ཡང་ཟ་ཡ་ཡོད་མ་རེད། རྩམ་པའི་ནང་ལ་སོ་བ་སྤྲད་ནས་མ་གཏོགས། དེའི་སྐབས་ལ་སྤུ་གུ་བརྒྱད་དགུ་གསོ་ཐུབ་ཀྱི་ཡོད་རེད། ད་ལྟ་ད་མོ་ཊ་ཡོད་རེད། ག་རེ་ག་རེ་དགོས་ནས་ཡོད་རེད་དེ། སྤུ་གུ་གསོ་མ་ཐུབ་ཡ་འདྲ་གང་ཡོད་མ་རེད། ཡིན་གཅིག་མིན་གཅིག་ཚང་མ་སློབ་གྲྭ་ཆེན་མོ་བཏང་དགོས་ཡ་ཡོད་མ་རེད། སྤྱིར་བཏང་གི་སློབ་སྦྱོང་དེ་དགོས་ཀྱི་རེད་བ། ཡིན་ནའི་ཁག་གཅིག་བཏང་དཔེར་ན་སློབ་སྦྱོང་ཚད་མཐོ་པོ་ཞིག་བཏང་སོང་ན་གཞུང་གི་ནང་ལ་ལས་བྱེད་པ་བཏང་གཅིག་གཉིས། དེ་ནས་བར་དུ་ལ་ཚོང་རྒྱག་མཁན་དགོས་ཀྱི་རེད། ཚོང་བཏང་མཁན་དགོས་ཀྱི་རེད། དེ་ནས་ནང་སོ་སོ་གི་ནང་ལ་ས་ཞིང་ཡོད་རེད། ཕ་མ་སྤུན་ཀྱག་རྒན་གོག་བཏང་མཁན་དགོས་རེད། དེ་ཚོ་དགོས་ཀྱི་འདུག་སྤུ་གུ་ལྔ་ཙམ་དེ་ཡིན་གཅིག་མིན་གཅིག་དགོས་ས་རེད། སྔོན་མ་བརྒྱད་དགུ་10་གསོ་ཐུབ་ཀྱི་ཡོད་རེད། ད་ལྟ་གསོ་མ་ཐུབ་ཡ་མི་འདུག་ག་ཟེར་ཏེ་ཀུན་སློང་འདི་བྱེད་རྒྱུ་བྱུང་། དེ་སྔོན་མ་ཨ་མི་རི་ཀའི་སྡེ་བ་ལ་འདི་སྤུ་གུ་གཉིས་ལས་ཡོང་གི་མི་འདུག་བ། ང་ཚོ་ལོ་30་40་དང་ཁ་སང་ཨ་མི་རི་ཀའི་ཊམ་སྲིད་འཛིན་བྱས་པའི་སྒང་ལ་སི་ཊེ་ཊི་སེ་ཀེ་ཊ་རི་ཡར་འདྲ་བའི་སྒང་ལ་སྤུ་གུ་བརྒྱད་དགུ་ཁོ་རང་ཚོ་མཉམ་པོ་ལངས་བྱས་དམ་བཅའ་བྱེད་ཀྱི་འདུག་བ། དེའི་གཞུག་གུ་ཌི་ཕེན་སི་མི་ནི་སི་ཊར་ཡོང་དུས་ཡང་སྤུ་གུ་བདུན་བརྒྱད་ཞིག་མཉམ་པོ་ལངས་བྱས་དཔེ་འཛམ་བུ་གླིང་ཁོ་རང་འགྱུར་ཡོད་འགྱུར་འདུག་ག་འོ་འདི་འདྲས་རེད་ཟེར་བ་ཁོ་ཚོ་འགྲེལ་བཤད་ལ་བརྒྱབ་བྱས་སྤུ་གུ་ཏོག་ཙམ་མང་གསོ་དགོས་ཡ་སྐུལ་མ་བྱེད་ཡ་གཅིག་འདི་འདྲས་ཞིག་ཕལ་ཆེར་སྐུལ་མ་དགོས་ཡ་གལ་ཆེན་པོ་རེད་ཤག་ཁོ་ཚོ་གང་ག་ལོ། དེང་སང་ཁོ་ཚོ་ཨེ་ཤེ་ཡའི་ནང་གཅིག་པོ་བསམ་བློ་བཏང་སྤུ་གུ་གཉིས་བྱས་ཨ་ནི། དེ་འདྲས་བྱས་ཤག་འདུག་གྲོང་ཁྱེར་ནང་ལ། ང་ཚོ་སོ་སོ་སོ་གི་ས་ཞིང་ཧི་མ་ལ་ཡའི་རི་རྒྱུད་འདི་གའི་ནི་རྟེན་གཞི་ཅན་གྱི་དཔལ་འབྱོར་གྱི་རྨང་གཞི་དེ་ཡིན་གཅིག་མིན་གཅིག་ཟིན་དགོས་ཀྱི་ཡོད་རེད་པ། རྟེན་གཞི་ཅན་གྱི་དཔལ་འབྱོར་གྱི་རྨང་གཞི་དེ་སོ་སོའི་ས་ཞིང་ཕྱུགས་འདི་གའི་དེ་ཡག་པོ་སྐྱོང་དགོས་རེད། འདི་ཁོ་རང་མི་འབུམ་མང་པོ་ནས་བྱས་བྱས་ང་ཚོ་འཚོ་ཐུབ་པ་རེད་པ། འདི་མེད་ན་མི་ལ་ལག་པ་ཟེར་ཡ་མ་གཏོགས་ཡོད་མ་རེད་ད། འོ་འདི་གཅིག་རེད། འདི་འདིའི་ཐོག་ནས་ད་ད་ལྟ་ཟླ་ཉིན་སྔོན་མ་ཆོས་ཚོགས་སྒང་ལ་ཞུ་ཡག་བྱུང་། དེ་ནས་ང་ཚོ་ད་གྲྭ་པ་ཁྱོན་ནས་མེད་ན་དེ་ཐའི་ལེན་དུ་དེ་བ་ལ་ང་ཚོ་དཔེ་བལྟས་བྱས་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་ཡང་དགེ་འདུན་བྱེད་ཡག་བྱས་ན་དགེ་འདུན་ད་དེ་གནས་དེ་དགོས་རེད་པ། དེ་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར་བ་འདི་ཡང་དེ་ནས་ངས་ད་ལྟ་ཐའི་ལེན་གྱི་དེ་བ་ཆིང་མའི་དེ་བ་དགོན་པ་ཁ་ཤས་འགྲོ་མྱོང་། ཁོང་ཚོ་སྐད་ཆ་བྱས། གྲྭ་པ་གཅིག་འདུག་ཁོ་དང་པོ་ཟླ་བ་གཅིག་མ་གཏོགས་བསྡད་ཡ་མེད་ཁོ་གྲྭ་པ། ཟླ་བ་གཅིག་བྱས་ནས་བསྡད་ཚར་ན་ད་ལྟ་ཁོ་རྦད་དེ་ལོ་འགྱུར་བྱས་ད་རྦད་དེ་ནང་ལས་ཀ་གཙོ་བོ་བྱས་བྱས་བསྡད་ཀྱི་ཡོད། འོ་འདི་འདྲས་ཡོང་གི་འདུག་བ། དེ་ཡིན་དུས་འདིའི་མ་འོངས་པ་ཕྱོགས་གཅིག་ནས་ཨ་ནི་ཕྲུ་གུ་མང་སུ་ཡོང་ཡ་ང་རང་ཚོ་བོད་རིགས་ནང་རེད། ཧི་མ་ལ་ཡའི་རི་རྒྱུད་ནང་སྐུལ་མ་གནང་ཡ་གཅིག་རེད། གཉིས་ནས་ཨ་ནི་དེ་མ་འོངས་པ་དཀོན་པོ་ཆགས་སོང་ན་ཨ་ནི་ཡང་ཐའི་ལེན་དང་དེ་བ་གི་ཨེ་ཤེ་ཡའི་ནང་གི་དགེ་འདུན་གྱི་སྡེ་ཚོ་གི་དགེ་འདུན་སྐྱོང་གི་འདུག་དེའི་ཡང་ལམ་ལུགས་ང་ཚོ་ལག་ལེན་བསྟར་བ་ཡིན་ན་དགོན་པ་སྟོང་པ་ལས་ཀྱི་མ་རེད་པ། མ་ལས་པ་ཆོག་བྱས། འོ་འདི་ཅིག་ཞུ་ཡག་ཅིག་འདུག་ཨ་ནི་དེ་ནས་ད་ལྟ་སྤྱི་རིན་པོ་ཆེ་རྣམ་པ་གསུངས་སོང་། དེ་ནས་སྤྱི་ཚོགས་ཀྱི་ཞབས་ཞུ་བྱེད་ཡག་འོ་འདི་གལ་ཆེན་པོ་རེད་འདུག་དེ་ནས་ལྷག་པར་དུ་དེང་གི་དུས་སུ་ནང་པའི་ཆོས་འདི་ནུབ་ཕྱོགས་ནང་ལ་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཤར་ཕྱོགས་ནང་ལ་ཡང་ཡེ་ཤུ་གི་ཆོས་ལུགས་མང་པོ་ཅིག་འགྱུར་འགྲོ་གི་འདུག་བ། དེ་འདྲ་བྱས་པ་དེ་ནང་ལྷག་པར་དུ་དངུལ་བེད་སྤྱོད་བྱས་བྱས་སྤྲད་བྱས། ད་དེ་འདྲ་གནས་ཚུལ་མང་པོ་ཡོང་གི་འདུག་རྒྱ་གར་ནང་ལོགས། ད་ཉིན་ཁ་ཤས་ང་ལ་དྭགས་དམག་མི་ངོ་ཤེས་པ་ཞིག་ཡོད། ཁོ་ཨ་རུ་ན་ཅལ་དུ་བ་ལ་འགན་འཁྱེར་བྱས་བསྡད་མཁན་རེད། ཨོ་ལོ་འགའ་རོགས་གཅིག་སྔོན་ལ་དཔེ་དར་ལྕོག་འཁྱེར་མཁན་མང་པོ་ད་དེང་སང་དར་ལྕོག་གི་པར་ད་ཡེ་ཤུར་བསྒྱུར་ཚར་བཞག་ཡང་བལ་ཡུལ་ནང་དུ་བ་ལ་སུ་དགོན་པའི་འོག་ཏུ་བ་དེ་ཚོ་ཚང་མ་སྔོན་མ་ ནང་པ་ཡིན་ཏེ་དར་ལྕོག་ཁྱེར་ད་ཚང་མ་དགོན་པའི་འཁྲིས་དུ་བ་རེད་དེ་རྒྱ་གར་ཡེ་ཤུ་ལ་བསྒྱུར་བཞག་འདུག་ཟེར་འདུག་ཨ་ནི་ལ་དྭགས་ནང་ལ་ང་ཚོའི་བར་ལ་ད་དཀོན་གཉེར་ཡོད་རེད་འདི་རེད་དེ་ཡང་གཅིག་ཆང་ས་བརྒྱབ། འདི་འཁྱེར་ཡོང་བྱས་དེ་ནི་ཆང་ས་འདིའི་ནང་ལ་འཁྱེར་བྱས་ཡེ་ཤུ་སྤེལ་ཡག་བྱས་བྱས་ཨ་ནི་མི་ཚང་ཁ་ཤས་སྐྱོ་སྐྱོ་ཟླ་བ་ཟླ་བ་550000་སྤྲད་བྱས་ད་ང་ཚོ་དཀའ་ངལ་རོགས་པ་བྱེད་མཁན་ཁོ་ཚོ་རེད་ཤག་འདི་འདྲའི་གནས་ཚུལ་ཡོང་གི་འདུག་བ། དེ་ཚོ་སྣང་མེད་མ་བྱས་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་མང་པོ་འགྱུར་འགྲོ་བ་ཡང་རེད་འདུག་དེ་ལ་དཔེ་དེ་ནི་ང་རང་ཚོ་ཏང་དེ་ལ་དྭགས་ལ་ང་ཚོ་འདི་བྱེད་ཀྱི་ཡོད་རེད། དེ་ནི་སྨན་གྱི་མེ་ཌི་ཀལ་ཊིམ་ཚོས་ལོ་ལྟར་རེ་བཞིན་དེ་ནི་ཡུལ་སོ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 ་སྨན་བཅོས་བྱེད་ཡག་དེ་འདྲའི་སྒེར་གྱི་ད་ཁོང་ཚོ་གྲྭ་པ་ཁ་ཤས་ཁ་ཤས་དེ་འདྲ་བྱེད་ཀྱི་ཡོད་རེད། དེ་མིན་པའི་ཡང་ཁ་ཤས་མོ་ཊའི་ནང་ལ་གཤག་བཅོས་ཆུང་ཆུང་བྱེད་ཡག་དེ་འདྲ་མོ་ཊ་ཉོས་ཁ་ཤས་དེ་འདྲ་ཏོག་ཙམ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་ཚོ་གི་དགོན་པ་ཡར་རྒྱས་བཏང་ཡག་དང་དགོན་པའི་ནང་གི་ཤེས་ཡོན་འདི་གའི་ད་ཡར་རྒྱས་ནང་གཟིགས་རྟོག་གནང་གི་ཡོད་རེད། དེ་ཡིན་ནའི་རང་གི་ཆོས་སྡེ་འདི་གའི་གི་ནང་ལོགས་ཀྱི་ཨ་ནི་ཁོང་ཚོ་ནང་ཆོས་ཀྱི་སྤྲད་ཡག་རེད། གྲོང་ཆོག་རྒྱུག་གི་རྒྱུག་གི་རྟག་པར་བཤད་ཀྱི་ཡོད། གྲོང་ཆོག་ཞོགས་པས་ཚིག་ཁ་ཤས་ཁ་ཤས་ཆོས་བཤད་ན་ཡག་པོ་འདུག་ཟེར། སྔོན་མ་ངས་ད་བསམ་དང་བསམ། ཡེ་ཤུ་དེ་ཚོ་ཆོས་བཤད་མཁན་དེ་འདྲ་དཔེ་མཁས་པ་དེ་འདྲ་འདུག་བ། ཁ་བདེ་པོ་དེ་འདྲ། ང་ཚོ་ཝཱ་ར་ཎ་སི་དེ་བ་ལ་དེ་འདྲའི་ཡོན་ཏན་ཅན་གྱི་སྐྱེས་པ་ཕོ་མོ་མང་པོ་དེ་འདྲ་གཅིག་གཉིས་གསོ་སྐྱོང་བྱས་བྱས་བཏང་དགོས་ས་རེད་ཟེར། ལེགས་སྦྱར་བཏང་དགོས་ཆོས་བཤད་བྱེད་ཡག་ལ་བཏང་དགོས་ཆོས། འོ་འདི་ལྟ་བུ་རེད། དེ་ནི་ད་མི་མང་ཚོ་གི་དེ་ནི་ཆུ་ང་རང་ཚོ་ཁོངས་གཏོགས་ཡོད་པའི་ཆོས་སྡེ་ཁག་གི་ཨ་ནི་དེ་གའི་དེ་ལ་སློབ་སྦྱོང་སྤྲད་ཡག་དེ། ང་ཚོ་ནང་ལོགས་དགོན་པ་ཁག་ཚོ་ཚད་མཐོ་པོ་ཅིག་ཡར་ཡོད་རེད་བ། ཡིན་ནའི་རྒྱ་ཆེན་པོའི་གི་རྒྱ་ཁྱབ་བྱས་ཏེ་མ་འདང་པ། དེ་ཡིན་དུས་མི་མང་གི་ནང་ལོགས་ལ་དེ་ནི་ཕར་རྒྱ་ཁྱབ་བཏང་ཡག་དེ་ཐུགས་སུ་གནང་ན་ཡག་པོ་འདུག་བསམ། དེ་ནི་ད་མང་པོ་ཞུ་ཡག་མི་འདུག་དེ་ནི་ང་ཚོ་ད་གིན་གྲོས་ཆོད་ནང་ལ་འདུག་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར། འདི་ན་གྲོས་ཆོད་ནང་ལ་ཡོད་རེད། གྲོས་ཆོད་ནང་བཞིན་དེ་ང་ཚོ་ཚང་མ་ལ་ལག་ལེན་བསྟར་ཡག་རེད། ཨ་ནི་ད་གིན་ཚང་མ་ལ་མོས་མཐུན་གསུངས་ཚར་རེད། ཚང་མ་ལ་གྲོས་ཆོད་བཞག་ཚར་རེད། ད་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན། དང་པོ་ང་ཚོ་གནས་ཚུལ་ཁ་ཤས་འདུག་བ། བོད་སྤྱི་པའི་དོན་དག་སྤྱི་འདི་ཨང་དང་པོ་བཞག་དགོས་འདུག་བ། ཨང་དང་པོ་དང་གཉིས་པ་བཞག་སྟངས་དེ་མགོ་མཇུག་མ་ལོག་ཤོག་དེ་ནས་དེ་ཆོལ་ཁ་སོ་སོའི་དོན་དག་དང་ཆོས་ལུགས་སོ་སོའི་དོན་དག་འདི་ཨང་གཉིས་པ་ལ་བཞག་དགོས་འདུག་ཡིན་གཅིག་མིན་གཅིག་སོ་སོའི་གི་ཚོགས་པ་དང་ཆོལ་ཁ་དེ་ཨང་དང་པོ་བཞག་སྤྱི་པའི་ཆོས་དེ་གཉིས་པ་བཞག་ན་ཨ་ནི་ཁྱོན་ཡོང་མ་རེད། དེ་བཞག་ཡག་དེ་གོ་རིམ་མ་ནོར་དགོས་འདུག་བ། གལ་སྲིད་དེ་བྱེད་མ་ཐུབ་ན་ཨ་ནི་སོ་སོ་དེ་དག་གཅིག་པོ་བྱས་ན་དེ་ནི་དགྲ་བོ་དགའ་པོ་ཞིག་བྱེད་ཡག་གི་ལས་ཀ་ཅིག་གང་འགྱུར་འགྲོ་གི་རེད་དེ། འོ་དེ་ནི་ང་ཚོ་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་ཐུབ་ཀྱི་མི་འདུག་བ། ལག་ལེན་བསྟར་ཡག་དེ་ག་ངེས་པར་དུ་བོད་སྤྱི་པའི་དོན་དག་དེ་ག་རེ་བོད་སྤྱི་པའི་དོན་ལ་ཅིག་ཐུག་གི་འདུག་ན་འདི་ཨང་དང་པོ་བཞག་སོ་སོའི་དོན་དག་དེ་ད་ཁྱད་གསོད་བྱེད་དགོས་རེད་བ། དེ་ཡིན་གཅིག་སོ་སོའི་ད་ཨང་དང་པོ་བཞག་ན་ཁྱོན་ནས་ཡོང་མ་རེད། འོ་འདི་མ་ནོར་བ་བྱས་བྱས་ཨང་དང་པོ་བཞག་དེ་མ་ནོར་བ་བྱས་གནང་རོགས་གནང་། ཚང་མ་ལོ། ཐུགས་བཞེད་བཞིན་འགྲུབ་པ་དང་སྐུ་ཁམས་བདེ་པོ་ཡོད་པའི་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ། རྗེས་ལ་སྐྱབས་མགོན་འབྲུག་པ་རིན་པོ་ཆེ་གི་སྐུ་ཚབ་མཁན་པོ་ངེས་དོན་བསྟན་འཛིན་མཆོག་ནས་བཀའ་སློབ་གནང་རྒྱུ།